ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2026ཟླ་བ་4པའི་ཚེས་22གཟའ་ལྷག་པ། འཛམ་གླིང་ཤེས་རྟོགས། Tibet Global Insights གི་ཉིན་རེའི་གསར་འགྱུར་ལེ་ཚན་ལ་སླར་ཡང་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གི་གནས་ཚུལ་སྤེལ་བ། ད་རིང་གི་ལེ་ཚན་ནང་དོན་གཙོ་བོ་ཁག་ནི། ཨ་རི་དང་ཨི་རན་གྱི་དམག་འཁྲུག་སྲིད་འཛིན་ཀྲམ་གྱིས་དམག་མཚམས་བཞག་པའི་དུས་ཡུན་ཕར་འགྱངས་བྱས་པ་དང་། ཧོར་མུ་ཛ་མཚོ་ཁུལ་གྱི་རྙོག་དྲས་འཛམ་གླིང་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་སྟངས། དབྱིན་ཇིའི་ཆབ་སྲིད་ཀྱི་ཟིང་ཆ། ཨ་རི་ཡི་དབུས་དངུལ་ཁང་གི་འགན་འཛིན་གསར་པར་འོས་མི་བཏོན་པར། ཡུ་རོབ་ནང་དུ་གཞིས་སྤོ་བ་ཡང་ན་ཨི་མི་གྷི་རེ་ཤན་མང་དུ་ཕྱིན་ཡོད་པ། ལུ་ཧྥ་ཐན་ས་ཞེས་པའི་གནམ་གྲུའི་འགྲོ་འདྲེན་ཁང་གིས་གནམ་གྲུ་མང་པོ་ཕྱིར་འཐེན་བྱས་ཡོད་པ་བཅས། ཞིབ་ཕྲ་མུ་མཐུད་གསན་རོགས་གནང་། ཁ་སང་གཟའ་མིག་དམར་ཉིན་ཝ་ཤིང་ཏོན་དུ་དངོས་གནས་བྲེལ་ཟིང་ཆེན་པོ་བྱུང་འདུག་གནས་ཚུལ་གང་འདྲ་བྱུང་ཡོད་མེད་མཉམ་དུ་གཟིགས་དང་། དོན་དག་གང་རེད་ཟེར་ན། ཁ་སང་གཟའ་མིག་དམར་ཞོགས་པ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་པ་ཀི་སི་ཐན་ལ་ཞི་བདེའི་གྲོས་མོལ་དུ་བསྐྱོད་པར་གྲ་སྒྲིག་ཨང་གསར་ཡོད་པ་ཡིན་ན་ཡང་དུས་ཚོད་མཐའ་མར་ཕྱིར་འཐེན་བྱས་ཡོད། ག་རེ་བྱས་པ་རེད་ཟེར་ན། ཨི་རན་གཞུང་གིས་དངོས་སུ་གྲོས་མོལ་ལ་ཡོང་རྒྱུའི་ཁས་ལེན་གསལ་པོ་མ་བྱས་པ་དང་། ཁོ་ཚོས་ནང་ཁུལ་ལ་ལྟ་བ་མ་མཐུན་པ་མང་པོ་ཡོད་པའི་གནས་ཚུལ་ཐོན་ཡོད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཡིན་འདུག་ཡང་སྲིད་འཛིན་ཀྲམ་གྱིས་གཟའ་མིག་དམར་ཞོགས་པ། གནས་སྐབས་དམག་མཚམས་འཇོག་གི་གྲོས་ཆོད་དེ་དུས་ཚོད་ཕར་འགྱངས་བྱེད་རྒྱུ་ནི་ཡོང་སྲིད་པ་མ་རེད་ཅེས་བརྗོད་ཡོད་ཀྱང་། དེའི་རྗེས་སུ་གནས་སྐབས་དམག་མཚམས་འཇོག་གི་གྲོས་ཆོད་དེ་དུས་ཚོད་རྫོགས་ལ་ཉེ་བའི་དུས་སུ། སྲིད་འཛིན་ཀྲམ་ཁོང་གིས་Truth Social སྤྱི་ཚོགས་དྲ་རྒྱའི་སྟེང་དུ་དམག་མཚམས་འཇོག་བྱེད་རྒྱུའི་དུས་ཚོད་དེ་ཕར་འགྱངས་བྱེད་རྒྱུའི་གསལ་བསྒྲགས་ཤིག་སྤེལ་ཡོད། གསལ་བསྒྲགས་དེ་ཡི་ནང་གསལ་ནི། ཨི་རན་གཞུང་ནང་ཁ་ཐོར་དགུ་ཐོར་སོང་ཡོད་པ་ནི་ཚོད་དཔག་བྱེད་ཐུབ་པ་ཞིག་རེད། དེ་འདྲ་སོང་ཙང་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་དང་སྲིད་བློན་ཤེ་བཱས་ཤ་རིఫ་གཉིས་ཀྱིས་རེ་སྐུལ་ཞུས་པ་ལྟར། ཨི་རན་གྱི་དབུ་ཁྲིད་ཚོས་ནང་ཁུལ་ཁ་མཐུན་པའི་གྲོས་འཆར་ཞིག་མ་བཏོན་བར་དུ། ཨ་རིའི་དམག་གིས་ཨི་རན་ལ་གཏོར་རྒོལ་བྱེད་རྒྱུ་དེ་མཚམས་འཇོག་བྱེད་རྒྱུ་ཡིན། ངོས་ཨ་རིའི་དམག་དཔུང་ལ་དམག་མཚམས་འཇོག་རྒྱུའི་དུས་ཡུན་ཕར་འགྱངས་བྱེད་དགོས་པའི་བཀའ་རྒྱ་གཏོང་ཡོད། དམག་མཚམས་བཞག་ཡོད་ཀྱང་མཚོ་ལམ་བཀག་སྡོམ་ཡང་ན་བྷ་ལོ་ཀེད་བྱེད་རྒྱུ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་རེད། ང་ཚོས་དམག་དཔུང་དེ་ག་དུས་ཡིན་ན་ཡང་དམག་རྒྱག་རྒྱུར་གྲ་སྒྲིག་ཨང་གསར་ཡིན། དམག་མཚམས་འཇོག་རྒྱུ་དེ་ནི་ཨི་རན་གྱི་འཐུས་མི་ཚོས་གྲོས་འཆར་མ་བཏོན་པ་དང་། གྲོས་མོལ་དེ་ཡི་མཇུག་འབྲས་མ་ཐོན་བར་དུ་ཡིན། ཅེས་སྲིད་འཛིན་ཀྲམ་གྱིས་སྤྱི་ཚོགས་དྲ་རྒྱའི་ནང་བཀོད་ནས། པ་ཀི་སི་ཐན་གཞུང་གིས་བར་ཞུགས་བྱས་ཏེ་རེ་སྐུལ་ཞུས་པ་ལྟར། ད་ལྟའི་དམག་མཚམས་འཇོག་རྒྱུའི་དུས་ཚོད་དེ་ཕར་འགྱངས་བྱས་ནས་ཨི་རན་ལ་དུས་ཚོད་སྤྲད་ཡོད་པ་རེད། ཡིན་ན་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དམག་འཁྲུག་དེ་འགོ་བཙུགས་ནས་ཟླ་བ་2ཙམ་འགྲོ་བཞིན་ཡོད་པ་དང་། འཛམ་གླིང་གི་དཔལ་འབྱོར་ལ་དོ་ཕོག་ཆེན་པོ་ཐེབས་ཀྱི་ཡོད། དཔེར་ན། ཨ་རིས་ཨི་རན་གྱི་མཚོ་ལམ་བཀག་སྡོམ་བྱས་ཡོད་པ་དང་། ཨི་རན་གྱིས་ཧོར་མུ་ཛ་མཚོ་སྒོ་དེ་བཀག་སྡོམ་བྱས་ཡོད། དེས་རྐྱེན་པས་འཛམ་གླིང་ཡོངས་ལ་སྣུམ་གྱི་རིན་པ་ཧ་ཅང་གོང་འཕར་ནས་མི་སེར་ལ་དཀའ་ངལ་ཆེན་པོ་བཟོ་བཞིན་ཡོད། དེའི་ཕྱིར་སྲིད་འཛིན་ཀྲམ་གྱིས་དུས་ཚོད་སྤྲད་པ་དེ་ཞི་བདེ་ངོ་མ་ཞིག་ཐོབ་ཐུབ་མིན་བཤད་མི་ཐུབ། ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱེད་རྒྱུའི་རྟགས་མཚན་གང་ཡང་སྟོན་མེད་པ་རེད་འདུག་དེ་ནས་གོང་གི་གནས་ཚུལ་དེ་དག་ལ་དབྱེ་ཞིབ་ཅིག་བྱས་པ་ཡིན་ན། ཟླ་བ་2པའི་ནང་འགོ་བཙུགས་པའི་དམག་འཁྲུག་དེའི་རྒྱབ་ལྗོངས་བལྟས་པ་ཡིན་ན། ད་ལྟའི་དམག་དཔུང་ཁ་གཏད་གཅོག་རྒྱུ་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་མཚམས་འཇོག་བྱེད་དགོས་པའི་གནད་དོན་ཙམ་མ་ཡིན་པར། དཔལ་འབྱོར་དང་ནུས་པ། ཡང་ན་ཨི་ནར་ཇི། ཡང་འཛམ་གླིང་གི་དབང་ཆ་བཅས་ལ་འབྲེལ་བ་ཆེན་པོ་ཡོད། ཨི་རན་གྱི་ཇུས་ནི། ཨི་རན་གྱིས་ཨ་རིའི་དམག་དཔུང་ཁ་གཏད་གཅོག་ཐུབ་པ་ཁག་པོ་ཡིན་པ་སོང་ཙང་། ཁོ་ཚོས་ཐབས་ཤེས་གཞན་ཞིག་གཏོང་ཡོད། དེ་ནི་ཧོར་མུ་ཛ་མཚོ་སྒོ་དེ་བཀག་འགོག་བྱེད་རྒྱུ་དེ་རེད། འཛམ་གླིང་གི་སྣུམ་20%མཚོ་སྒོ་དེའི་བརྒྱུད་འགྲོ་གི་ཡོད། ཨི་རན་གྱིས་མཚོ་སྒོ་དེ་བཀག་ནས་སྣུམ་གྱི་རིན་གོང་གོང་འཕར་བཅུག་པ་དང་། འཛམ་གླིང་གི་དཔལ་འབྱོར་ལ་དཀའ་ངལ་བཟོས་པ་རེད། འཛམ་གླིང་གི་དཔལ་འབྱོར་ལ་དཀའ་ངལ་བཟོས་སྐབས་ཨ་རིའི་སྲིད་འཛིན་ཀྲམ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད། འདི་བྱས་པ་ལ་བརྟེན། སྣུམ་གྱི་གོང་འཕར་བ་དང་། ཨི་རན་གྱིས་སྣུམ་ཉུང་ཉུང་བཙོངས་ཀྱང་དངུལ་མང་པོ་བཟོ་ཐུབ་ཀྱི་ཡོད། ཨ་རིས་ལན་སློག་པ། ཨ་རིའི་ཇུས་ནི། ཨ་རིས་ཐོག་མར་མཚོ་ལམ་དེ་སྲུང་སྐྱོབ་བྱེད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བས། ཇུས་བརྗེ་པོ་བརྒྱབ་ནས་ཨི་རན་གྱི་མཚོ་ཁ་ཁག་བཀག་སྡོམ་ཡང་ན་བྷ་ལོ་ཀེད་བྱས་པ་རེད། དེས་རྐྱེན་པས་ཨི་རན་གྱིས་ཕྱིར་ཚོང་བྱེད་རྒྱུར་དཀའ་ངལ་འཕྲད་དེ་དཔལ་འབྱོར་ལ་གྱོང་གུད་ཆེན་པོ་ཕོག་ཡོད། དེ་ནི་ད་ལྟ་ཨི་རན་གྱིས་གྲོས་མོལ་བྱེད་འདོད་ཡོད་པའི་རྒྱུ་མཚན་གཙོ་བོ་གཅིག་ཡིན། ཨ་སྒོར་གྱི་དབང་ཤུགས། དམག་དེའི་རྒྱབ་ཏུ་གནད་དོན་གཞན་ཞིག་ནི་ཨ་སྒོར་ཡང་ན་US ཌོ་ལར་གྱི་གནས་བབ་དེ་རེད། འཛམ་གླིང་གི་སྣུམ་མང་ཆེ་བ་ནི་ཨ་སྒོར་གྱི་ཐོག་ནས་ཉོ་ཚོང་བྱེད་ཀྱི་ཡོད། སྣུམ་གོང་འཕར་དུས་ཨ་སྒོར་གྱི་དགོས་མཁོ་ཆེ་རུ་འགྲོ་བ་དང་། དེ་ཡིས་ཨ་རིའི་དཔལ་འབྱོར་སྟོབས་ཆེ་རུ་གཏོང་གི་ཡོད། ཨི་རན་ལྟ་བུའི་རྒྱལ་ཁབ་ཁག་གིས་ཨ་སྒོར་བེད་སྤྱོད་མ་བྱས་ནས་སྣུམ་འཚོང་ཐབས་བྱེད་ཀྱི་ཡོད་པས། དེ་ཡིས་ཨ་རིའི་དཔལ་འབྱོར་དབང་ཤུགས་ལ་ཉེན་ཁ་བཟོ་གི་ཡོད། དོན་ངོ་མར་ལྟ་ན། ནུས་པ་ཡང་ན་ཨི་ནར་ཇིའི་སྟངས་འཛིན། ཚོང་ལམ་འཕྲོག་རེས། དཔལ་འབྱོར་གྱི་ནུས་ཤུགས། དངུལ་ལོར་གྱི་དབང་ཤུགས། མཐར་གཏུགས་ན་ཡོད་ཚད་དངུལ་དང་དབང་ཆ། འཛམ་གླིང་གི་ལམ་ལུགས་སུས་འཛིན་མིན་ལ་ཐུག་ཡོད། དེ་དག་ནི་ངོས་ཀྱིས་གནས་ཚུལ་ལ་དབྱེ་ཞིབ་བྱས་པའི་བསམ་ཚུལ་ཙམ་ཞིག་ཡིན། ཁྱེད་ཀྱིས་བྱས་ན་གནས་ཚུལ་དེ་དག་ག་འདྲ་ཞིག་ཆགས་བསམ་གྱི་འདུག་འོག་ལ་མཆན་བཀོད་རོགས་གནང་། ཡིན་ཡང་གནས་ཚུལ་གཞན་ཞིག་ཐོན་པས་དབྱིན་ཇིའི་ཆབ་སྲིད་ཟིང་ཆ། དེ་རིང་དབྱིན་ཇིའི་ཆབ་སྲིད་ནང་དཀའ་རྙོག་ཆེན་པོ་ཞིག་འགྲོ་བཞིན་ཡོད་འདུག་སྲིད་བློན་ཀིར་སི་ཊར་མར་ལ་ད་ལྟ་གནོན་ཤུགས་ཧ་ཅང་ཆེན་པོ་སྤྲད་ཀྱི་ཡོད་པ་རེད། དོན་དག་ག་རེ་བྱུང་བ་རེད་ཟེར་ན། ཁོང་གིས་ཨ་རིའི་ནང་དབྱིན་ཇིའི་གཞུང་ཚབ་པི་ཊར་མེན་ཌལ་སན་བསྐོ་བཞག་བྱས་པ་དེར་རྙོག་དྲ་ཆེན་པོ་ཆགས་ཡོད་འདུག་དོན་གཙོ་བོ་སྲིད་བློན་ཀིར་སི་ཊར་མར་ཡིག་ཚང་གིས་མེན་ཌལ་སན་ལ་བསྐོ་བཞག་བྱེད་སྐབས་གཞུང་གི་སྒྲིག་གཞི་འགལ་ཡོད་པ་དང་། གཞུང་ཞབས་ལས་བྱེད་ཀྱིས་སེམས་འཚབ་བྱས་ནས་མེན་ཌལ་སན་ཁོ་བདེ་འཇགས་ཀྱི་ཉེན་ཁ་ཡོད་པའི་ཉེན་བརྡ་ལ་མ་ཉན་པར་མེན་ཌལ་སན་ཨ་རིའི་གཞུང་ཚབ་ལ་བསྐོ་བཞག་བྱས་པའི་སྐྱོན་བརྗོད་བྱས་ཡོད་འདུག་གཞུང་ཞབས་པ་ཨོ་ལི་རོ་བིན་སི་ཡིས་བཤད་པ་ལྟར་ན། སྲིད་བློན་ལས་ཁུངས་ནས་མེན་ཌལ་སན་མགྱོགས་པོ་བསྐོ་བཞག་བྱེད་དགོས་པའི་གནོན་ཤུགས་སྤྲོད་ཡོད་པར་བརྗོད་འདུག་གཞན་ཡང་། བདེ་འཇགས་རྟོག་ཞིབ་བྱེད་མཁན་ཚོས་ཁོང་ལ་བདེ་འཇགས་ཀྱི་ཆོག་མཆན་སྤྲོད་མི་ཉན་པའི་ལམ་སྟོན་བྱས་ཡོད་ཀྱང་། ཕྱི་སྲིད་ལས་ཁུངས་ཀྱིས་ཉེན་ཁ་དེ་སྟངས་འཛིན་བྱེད་ཐུབ་ཀྱི་རེད་ཟེར་ནས། བདེ་འཇགས་རྟོག་ཞིབ་བྱེད་མཁན་ཚོ་ལ་མ་ཉན་པར་མེན་ཌལ་སན་ཨ་རིའི་གཞུང་ཚབ་སུ་བསྐོས་ན་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། དེའི་ཐོག་སྲིད་བློན་གྱི་ལན་འདེབས། སྲིད་བློན་ཀིར་སི་ཊར་མར་གྱིས་གནས་ཚུལ་དེའི་ཐོག་ལ། བསྐོ་བཞག་དེ་ནི་ནོར་འཁྲུལ་ཅིག་རེད་ཅེས་ཁས་ལེན་བྱས་ཡོད་ཀྱང་། ཁོང་ལ་དཔོན་རིགས་ཚོས་གནས་ཚུལ་ཆ་ཚང་བཤད་མ་སོང་ཅེས་བཤད་ཡོད། ཡིན་ན་ཡང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཀེ་མི་བེ་ཌི་ནོཆ་གིས་སྲིད་བློན་རྩ་དགོངས་ཞུ་དགོས་པའི་རེ་འདུན་ཡང་བཏོན་ཡོད་འདུག་རྒྱལ་སྤྱིས་མཐོང་ན། དོན་དག་དེའི་ཐོག་ཨ་རིའི་སྲིད་འཛིན་ཊྲམ་གྱིས་བསམ་ཚུལ་བཤད་འདུག་ཁོང་གིས་བཤད་སྟངས་བྱས་ན། མེན་ཌལ་སན་ཨ་རིའི་གཞུང་ཚབ་སུ་བསྐོ་བཞག་བྱས་པ་དེ་གདམ་ག་ཧ་ཅང་དོག་པོ་ཞིག་རེད་ཅེས་གསུངས་འདུག་གནས་ཚུལ་དེ་ཡིས་དབྱིན་ཇིའི་གཞུང་གི་གསང་བ་ཉར་སྟངས་དང་འགན་འཁུར་སྟེང་ལ་དོགས་པ་ཆེན་པོ་བཟོ་བཞིན་ཡོད། ཡང་ཨ་རིའི་དཔལ་འབྱོར་དང་ཆབ་སྲིད་གནས་ཚུལ་ཞིག་ཐོན་པ། ཀེ་ཝིན་ཝར་ཤ་ལགས་སྲིད་འཛིན་ཊྲམ་ཡིས་ཨ་རིའི་དབུས་དངུལ་ཁང་ཆེན་མོའི་Federal Reserve་གི་འགན་འཛིན་གསར་པའི་འོས་མིར་བཏོན་པ་དང་། ཀེ་ཝིན་ཝར་ཤ་ལགས་གྲོས་ཚོགས་ནང་དྲི་བ་དྲི་རྩད་ཧ་ཅང་ཆེན་པོ་བྱས་འདུག་དོན་དག་གཙོ་བོ་ནི། ཐོག་མར་ཨེ་ལི་ཛ་བེཐ་ཝར་རེན་གྱིས་ཀེ་ཝིན་ཝར་ཤ་ལ་དྲི་བ་གཏོང་བའི་ཁྱེད་རང་སྲིད་འཛིན་ཊྲམ་གྱིས་གང་གསུང་ཡང་ཆ་ཚང་གནང་མཁན་ཞིག་མ་རེད་དམ་ཅེས་དྲི་བ་བཀོད་པས། དྲི་བ་དེའི་རྒྱབ་ལྗོངས་ནི་ཨ་རིའི་དབུས་དངུལ་ཁང་ཆེན་མོ་Federal Reserve་དེ་ནི་རང་དབང་ཅན་གྱི་སྡེ་ཚན་ཞིག་ཡིན་པས། སྲིད་འཛིན་ཊྲམ་གྱིས་ཐད་ཀར་ཐེ་བྱུས་བྱེད་མི་ཆོག་པ་ཞིག་ཡིན་པས། དེའི་དོན་དག་སུ་ཡིན་འདུག་སྲིད་འཛིན་ཊྲམ་གྱིས་གང་གསུང་མིན་གནང་མཁན་ཞིག་ཡིན་མིན་གྱི་དྲི་བ་དེར་ལན་བརྒྱབ་རྒྱུར། ཀེ་ཝིན་ཝར་ཤ་ལགས་ཀྱིས་ངས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཅེས་གསུངས་འདུག་ཡང་ཁོང་གིས་གསུངས་དོན། དངུལ་ཁང་ཆེན་མོའི་རང་དབང་དེ་ཧ་ཅང་གལ་ཆེན་པོ་རེད་ཅེས་ནན་བཤད་བྱས་འདུག་ད་དུང་གནད་དོན་གཞན་ཞིག་ལ། ཀེ་ཝིན་ཝར་ཤ་ཡིས་ལས་ཀ་དེ་ཐོབ་རྗེས་ལྐོག་ནས་སྲིད་འཛིན་ཊྲམ་དང་མཉམ་དུ་ཁས་ལེན་ཡང་ན་ཁ་མཐུན་སྐད་ཆ་གང་ཡང་བྱས་མེད་ཅེས་བཤད་ཡོད། ཡིན་ན་ཡང་སྲིད་འཛིན་ཊྲམ་གྱིས་གསུངས་པར་བྱས་ན། གལ་ཏེ་ཀེ་ཝིན་ཧར་ཤ་ཡིས་སྐྱེད་ཀ་མགྱོགས་པོ་མ་བཅག་ན། ང་བློ་ཕམ་པོ་ཡོང་གི་རེད་ཅེས་གསུངས་འདུག་ད་ལྟའི་དབུས་དངུལ་ཁང་ཆེན་མོའི་འགན་འཛིན་ཇོ་རོམ་པའུ་དང་སྲིད་འཛིན་ཊྲམ་གྱི་བར་སྐྱེད་ཀ་གཅོག་ཆག་སྐོར་ལ་འགལ་ཟླ་ཡོང་གི་ཡོད་པ་རེད། ཧར་ཤ་ལགས་ཀྱིས་མུ་མཐུད་གསུངས་དོན། འགྱུར་བ་གཏོང་རྒྱུའི་ཁས་ལེན། གལ་ཏེ་ཀེ་ཝིན་ཧར་ཤ་ལགས་ལས་ཀ་དེ་ཐོབ་ན། ཁོང་གིས་དངུལ་ཁང་ཆེན་མོའི་ལས་ཀ་བྱེད་སྟངས་འགྱུར་བ་ཆེན་པོ་གཏོང་རྒྱུ་ཡིན་ཟེར། དཔེར་ན། འོས་ཐང་འཕར་ཆག་ཨིན་ཕི་ལེ་ཤན་གྱི་ཚད་རྒྱག་སྟངས་གསར་པ་བཟོ་རྒྱུ་དང་། མ་འོངས་པར་སྐྱེད་ཀ་བཅག་ཕྱོགས་སྐོར་དང་ཐག་གཅོད་གཞན་གང་རུང་གི་གནས་ཚུལ་རྣམས་གསང་བ་ཡག་པོ་ཉར་རྒྱུ་ཡིན་པ་བཅས་གསུངས་འདུག་གནས་ཚུལ་དེ་དག་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན། དེའི་ཐག་གཅོད་དེ་ཨ་རིའི་དཔལ་འབྱོར་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ཚོང་ར་དང་མི་མང་གི་ཁང་པའི་བུ་ལོན་སོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད། ཁྱེད་རང་ཚོའི་བསམ་པར་ཀེ་ཝིན་ཧར་ཤ་ལགས་དངུལ་ཁང་ཆེན་མོའི་དབུ་ཁྲིད་ལ་འཚམས་པ་ཞིག་འོས་པར་དགོངས་ཀྱི་ཡོད་ནམ། འོག་ཏུ་མཆན་བཀོད་རོགས། ཡང་གནས་ཚུལ་གཞན་ཞིག་ནི། 2025་ལོའི་ཡུ་རོབ་ནང་གནས་སྤོ་བ་ཡང་ན་ཨི་མི་གྷི་རེ་ཤན་གནས་བབ་ཐོག་གནས་ཚུལ་ཞིག་DW་གསར་ཁང་ནས་སྤེལ་འདུག་མི་འབོར་འཕེལ་རྒྱས་ཀྱི་ཚད་གཞི། ཡུ་རོབ་མཐུན་ཚོགས་ནང་ཕྱི་རྒྱལ་དུ་སྐྱེ་བའི་གནས་སྤོ་བ་ཡང་ན་ཨི་མི་གྷི་རེ་ཤན་མི་གྲངས་ས་ཡ་64.2་ཟིན་ནས་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད། སྤྱི་ལོ་2010་ལོར་ས་ཡ་40་ལས་མེད་པ་ད་ལྟ་འདྲ་མང་དུ་ཕྱིན་པ་ནི་འགྱུར་ལྡོག་ཆེན་པོ་ཞིག་ཡིན་འདུག་འཇར་མ་ནི་ནང་གནས་སྤོ་བ་ཨི་མི་གྷི་རེན་ཊི་མང་ཤོས་ཀྱི་རྒྱལ་ཁབ་ཞིག་རེད། གནས་སྤོ་བ་མི་གྲངས་ས་ཡ་18་ཙམ་ཡོད། རྒྱལ་ཁབ་ཀྱི་མི་འབོར་བརྒྱ་ཆ་21་ནི་གནས་སྤོ་བ་ཡིན་འདུག་གནས་སྤོ་བ་ཨི་མི་གྷི་རེན་ཊི་ནང་ནས་བཙན་བྱོལ་བ་ས་ཡ་2.7་འཇར་མ་ནི་ནང་ཡོད་པ་རེད་འདུག་དེ་ཡང་ཡུ་རོབ་ཀྱི་ནང་ མང་ཤོས་ཤིག་ཆགས་ཡོད་པ་རེད། སྤེན་ནི་གནས་སྤོ་བ་ཨི་མི་གྷི་རེན་ཊི་འཕེལ་རྒྱས་མགྱོགས་ཤོས་འགྲོ་མཁན་གྱི་རྒྱལ་ཁབ་ཞིག་ཏུ་གྱུར་འདུག་ལོ་གཅིག་ནང་མི་གྲངས་འབུམ་བདུན་ལྷག་འཕར་ནས་ཁྱོན་བསྡོམས་གནས་སྤོ་བ་ས་ཡ་9.5་ལ་སླེབས་ཡོད་འདུག་སྐྱབས་བཅོལ་བ་སྙན་ཞུ་ཉུང་དུ་ཕྱིན་པ། གནས་སྤོ་བ་ཨི་མི་གྷི་རེན་ཊི་མང་དུ་ཕྱིན་ཡོད་ཀྱང་སྐྱབས་བཅོལ་བ་ཉུང་དུ་ཕྱིན་ཡོད་འདུག་གནས་ཚུལ་གཞན་ཞིག་ནི་ལུ་ཧྥ་ཐན་ས་ཞེས་པའི་གནམ་གྲུའི་འགྲུལ་འདྲེན་ཚོང་ལས་དེ་གྲུའི་སྣུམ་རིན་འཕར་བ་ལ་བརྟེན་གནམ་གྲུ་སྟོང་ཕྲག་20་ཙམ་ཕྱིར་འཐེན་བྱས་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ཁག་དེ་དག་ཡིན། ཨ་རི་དང་ཨི་རན་གྱི་དམག་མཚམས་ཕར་འགྱངས་བྱས་པ་དང་དབྱིན་ཇི་དང་ཨ་རིའི་ནང་ཁུལ་གྱི་ཆབ་སྲིད་སྡིངས་ཆའི་མ་འོངས་པར་འགྱུར་བ་གང་འདྲ་ཞིག་གཏོང་མིན་ཤེས་ཁག་པོ་རེད་འདུག་གནད་དོན་དེ་དག་གིས་ང་ཚོའི་ཉིན་རེའི་འཚོ་བའི་ནང་གི་དངུལ་གྱི་བུ་ལོན་དང་སྣུམ་གྱི་གོང་རིན་སོགས་ལ་ཐད་ཀར་ཤུགས་རྐྱེན་ཐེབས་ཀྱི་ཡོད་ཅེས་ད་གར་མཚམས་བཞག་རྒྱུ་ཡིན། དེ་རིང་གི་གནས་ཚུལ་མཁོ་སྤྲོད་བྱེད་ས་རྣམས་ནི། DW། France24། Al Jazeera། BBC། བཅས་ཡིན། གནས་ཚུལ་ཡོང་ཁུངས་རྣམས་མཁྱེན་འདོད་ཡོད་ན། འོག་གི་དྲ་ཚིགས་རྣམས་ལ་གཟིགས་རོགས་གནང་། བརྙན་ཐུང་དེར་དགའ་རྟགས་སྣོན་པ་དང་། མཆན་བཀོད་པ། བརྒྱུད་སྐུར་བྱས་པ་བཅས་གནང་བར་རེ་འདུན་བྱེད་རྒྱུ་དང་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བདེ་ལེགས་ཡོང་བའི་སྨོན་འདུན་ཞུ། སང་ཉིན་ཡང་གསན་གཟིགས་ཡོང་བར་ཞུ། གལ་ཏེ་ཁྱེད་ཀྱིས་དེར་མནན་ནས་སབ་སི་ཀ་རེབ་གནང་ཐུབ་ན་རོགས་པ་ལྷོད་མེད་ཡོང་གི་འདུག་པས་བཀའ་དྲིན་ཆེ་ཅེས་ཞུ་རྒྱུ་ཡིན།